ཨོ་བཀྲ་ཤིས་བདེ་ལེགས། ང་ཐུབ་བསྟན་ཕུན་ཚོགས་ཡིན། དེ་རིང་ཁམས་པའི་བརྙན་འཕྲིན་ཁང་གི་ཟླ་བ་ལགས་བརྒྱུད་ནས། གངས་ཅན་རི་ལུང་གི་རྣམ་བཤད་སྲིད་པ་ཡོངས་ཀྱི་བང་མཛོད་ཟེར་དེབ་གསར་པ་ཅིག་ཐོན་ཡོད་པ་མཐོང་བྱུང་བ་དེ་ལ། བཀྲ་ཤིས་བདེ་ལེགས་གྲངས་མང་ཅིག་ཞུ་ཡོང་གི་ཡོད། མདོ་དབུས་མཐོ་སྒང་གི་ལུང་པ་འདི་ལ་རི་ཐམས་ཅད་མཐོ་བར། ཆུ་ཐམས་ཅད་དྭངས་ཤིང་གཙང་བ། མཁའ་རླུང་ཐམས་ཅད་ཨ་ནི་གཙང་མ། རྩི་ཤིང་མེ་ཏོག་ལྷག་པར་ཅན་དུ་རྩྭ་སྨན་ཤིང་སྨན་འཛམ་གླིང་ས་ཆ་གཞན་དག་ན་མེད་པའི་གི་རྒྱ་མཚོའི་ངོས་ལས་མཐོ་ཚད་4000་དང་5000་ཅིག་དེ་ལ་བཤད་དགོས་པ་གི། ཧ་ཅང་གི་རིན་ཐང་ཆེ་བའི་གི་རྩྭ་ཤིང་མང་པོ་སྐྱེ་བ་རེད། ཡིན་ད་ང་ཚོ་འདི་ཚོ་བདག་པོ་རྒྱག་ཨ་ནི་དེ་ལ་རྣམ་བཤད་འདྲ་པོ་འདུག་ངོ་སྤྲོད་འདྲ་པོ་ཞུ་ཐུབ་མི་འདུག་བ། སྤྱིར་བཏང་བྱས་པ་ཡིན་ན། ཨ་ནི་རི་མི་འདྲ་བ་ཆུ་མི་འདྲ་བ་དེ་ཚོ་ཚང་མ་དེ་འཛམ་གླིང་ས་ཆ་གཞན་དག་ལ་ཡིན་ན། ཐོན་རྫས་ཀྱི་འབྱུང་ཁུངས་འདྲ་པོ་དཔལ་འབྱོར་གྱི་འབྱུང་ཁུངས་འདྲ་པོ་ཆགས་བསྡད་ཡོད་པ་རེད། ཡིན་ན་ང་ཚོ་དེ་ཚོ་བེད་སྤྱོད་ཡག་པོ་བྱེད་བཟོ་ཐུབ་ཡོད་མ་རེད། ད་ད་ལན་གུ་རུ་བཀྲ་ཤིས་དོན་གྲུབ་ཀྱིས་གངས་ཅན་རི་ལུང་གི་སྐོར་ལ་དེབ་གསར་པ་ཅིག་བཏོན་ཡོང་བ་དེ། དེ་གི་སྣ་ཁྲིད་ནས་མ་འོངས་པ་ན་མདོ་དབུས་མཐོ་སྒང་གི་གཞོན་ནུ་ཤེས་ཡོན་ཅན་རྣམ་པས། ཨ་ནི་དེ་དང་དེ་ལྟ་བུ་གི་བོད་གངས་ཅན་ལྗོངས་ཀྱི་རི་ཡི་ངོ་སྤྲོད། ཆུ་ཡི་ངོ་སྤྲོད། མཚོ་ཡི་ངོ་སྤྲོད། རྩྭ་ཤིང་གི་ངོ་སྤྲོད། རི་དྭགས་དང་བྱ་རིགས་ཀྱི་ངོ་སྤྲོད་ལ་སོགས་པ་གང་མང་མང་ཅིག་བསྟན་ཐུབ་པའི་རེ་བ་དང་སྨོན་ལམ་ཞུ་གི་ཡིན། བཀྲ་ཤིས་བདེ་ལེགས།